ཨ་རབ་འགྱོ་རྒྱུ་ནི་འདྲ་དེ་མོ་ཟིག་ད་རེད། དེ་མོ་རེད། ད་ནི་ད་གང་ལྟར་ཡང་མ་ར་ད་རིག་ཅིག་ཟིག་དོ་ནས་ད་ནི་དེ་རིགས་ཟིག་ལྟ་དེ་ཡིན་ནི་ན་དེ་གི་ད་བླ་མའི་རྣལ་འབྱོར་འདི་ཕྱིར་ན་ད་རིག་ཁུར་གེ་ད་རིག་ཅིག་གཞུང་ཟིག་འཇོག་ན་ར་ནི་དེ་ཅིག་ཆོག་ཆོག་རྒྱུ་རེད། དེ་གི་ད་འདི་བླ་རྣམ་དེ་ཅིག་དང་ནང་ཆེན་པོ་འཆད་ཐབས་ད་ནི་ཁྲིད་ཐབས་དེ་མོ་མང་ཡོད། ད་ནི་དེ་ཡིན་ནི་ཁྱེད་རང་དེ་དེ་གི་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་ཟེར་ན་དེ་གི་ད་རྒྱ་གར་གི་སྐད་གི་གུ་རུ་ཡོ་ག་ཟེར། ཁྱེད་རང་ད་ཡོ་ག་ཟེར་བ་ག་དེ་ནས་ཁྱེད་རང་དེ་དེ་གི་བླ་མའི་ཐུགས་རྒྱུད་ཀྱི་དགོངས་པ་དེ་ད་ནི་རང་གི་སེམས་གཉིས་གཅིག་སུ་འདྲེས། ད་ནི་ད་ད་རིག་དོན་རྣལ་མ་ལ་སེམས་ཡོངས་སུ་མངའ་དབང་འབྱོར་ནོ་ད་དེ་མོ་འདྲ་ཟིག་དེ་གི་ཟེར་གི་ཡོད་ནི་རེད། དེ་གི་དེ་ཡིན་དུས་དེ་གི་བླ་མ་དེ་གཙོ་བོ་ད་རིག་བྱིན་རླབས་ཀྱི་རྩ་བ་རེད། ཡི་དམ་དེ་དངོས་གྲུབ་ཀྱི་རྩ་བ་རེད། དེ་འདི་མཁའ་འགྲོ་དེ་ཡིན་ན་འཕྲིན་ལས་ཀྱི་དེ་གི་རྩ་བ་རེད། རང་གི་རྒྱུད་ལ་ད་རིག་བླ་མའི་བྱིན་རླབས་སུ་ཐོབ་དགོས་ནས་བཟུང་སྟེ་ངེས་པར་ཅན་གི་ཡང་ན་ད་འདི་ད་རིག་བརྩོན་པ་བྱེད་དགོས་ནི་རེད། དེ་ནས་ཁྱེད་རང་འདི་དེ་གི་ད་བྱིན་རླབས་མྱུར་སྩོལ་གསུངས་པ་ད་ནི་བླ་མས་ར་ནི་འདིའི་ཚབ་ན་ད་རིག་བྱིན་རླབས་མྱུར་ར་མྱུར་དུ་ཅར་ཕོག་གི་ཚུལ་ཟེར་དགོས་ན་འདྲ་གི། བཙན་ཐབས་སུ་ཟེར་དགོས་ན་འདྲ་གི། ཐད་ཀར་གི་ད་རིག་རྒྱུད་ད་གཙོར་བཏོན་ནི་རེད། ཕྱི་རྒྱལ་གི་ང་ཅག་གི་གང་ཟག་གི་ཅིག་ཐ་མལ་བ་ཟིག་ཡིན་ན་རིམ་གྱིས་ཡ་ར་དེ་གི་སློབ་སྦྱོང་ན་ཁྱེད་རང་ན་ད་རིམ་གྱིས་ཐོས་བསམ་སྒོམ་གསུམ་ཡིན་ཁྱེད་རང་དང་པོ་བློ་ལྡོག་རྣམ་བཞི་ནས་བཟུང་དེ་གི་ད་མཐར་ཐུག་འོད་གསལ་རྫོགས་པ་ཆེན་པོའི་བར་དུ་ནི་ཅིག་རིམ་གྱིས་ཐོས་བསམ་སྒོམ་གསུམ་ཡིན་ད་ནི་གང་ཟག་གི་ད་རིག་རིམ་པ་ཟིག་དེ་རིག་འགྲོ་དོན་འགྱུར་དགོས་རྒྱུ་བོ་དེ་དམིགས་བསལ་ཅིག་སྤྱི་ཁྱབ་གི་ཡིན་ནི་རེད། རེད། ད་ནི་ཡང་གང་ཟག་དམིགས་བསལ་བ་དང་ནི་དད་པ་དམིགས་བསལ་བ་ཡོད་ཚ་བ་ནི་བླ་མ་ལ་ད་རིག་གསོལ་བ་འདེབས་རྒྱུ་ཅན་ཟིག་ཡིན་ན་ཅང་གཞུང་འཆད་ཉན་ད་འདི་མོ་ཚོ་ཐམས་ཅད་ད་ཅིག་ཅིག་མི་ཤེས་རྒྱུ་ཅན་ཟིག་ཡིན་ན་ར་ནི་ད་རང་ང་ཅིག་ཧ་ལས་པ་གི་ད་རིག་བླ་མའི་དགོངས་རྒྱུ་སི་ར་ད་རིག་ཕུ་ཡི་ད་ནི་དེ་གི་བྱིན་རླབས་ཁྱད་པར་ཅན་ཐོབ་ཡོད་དག་ཡོད་ནི་རེད། ཐང་རིང་ང་ཆ་གི་ཐོས་བསམ་སྒོམ་གསུམ་བྱེད་གི་འདུག་ན་ཆ་གི་བལྟས་ཁྱེར་འོང་དེ་ཅིག་རྒྱུད་དུ་ཇེ་ཆུང་ཇེ་ཆུང་འགྱོ་གོ། དེ་ནི་ད་ཅིག་རྒད་པོ་རྒད་མོ་ཚོ་འདི་ན་ཅིག་འཇག་མ་འདྲ་འདྲ་འདི་མོ་ཚོ་ཐོན་ནས་ཁྱེར་འོང་དེ་འདི་ཆ་གི་རྒྱུད་དུ་ན་ཨ་ལས་དད་པ་ནི་སྐྱིད་སྐྱིད་ཟིག་ག་གི་ང་བས་ནི་རབ་ཟིག་འདི་བོར་དགའ་གི་བསམ་གྱི་མ་ར་ཅིག་སྐྱབས་སམ་ཆེ་དུ་ངའི་ཁ་ནང་དེ་ཕུ་ཟིག་ཆི་ད་ཟེ་ཡི་ཅིག་ཐོན་ནས་ཁྱེར་འོང་དེ་ཅིག་ཕུ་ཡི་བཞག་ན་ར་ནི་ཅིག་ནུས་པ་ཟིག་ཡོད་སྣང་ངོ་། ཡི་ཧ་ཁོང་རུ་ཆ་གི་སྐྱེ་ཡི་དུ་ཡག་ད་རྣམ་པས་ཅང་ཡོད་ནི་མེད་ནི་ཅང་བླ་མ་ཆ་གི་ཕུ་ཡི་ནོ་ཅང་སྐྱེ་སྐྱེ་གི། ཅང་ད་རིག་གི་ཆི་ཟིག་ཡིན་ནི་ནང་མི་ཤེས་དུ་ཅང་ད་རིག་གི་དེ་ནང་ནང་བཞིན་ནང་ཟིག་གི་མ་ཚི་ཞིག་གི་ལྟ་གི་བླ་མ་ཟིག་གི་ཕུ་ཡི་ད་ནི་རབ་ཟིག་གི་ནད་ཆ་གི་བསྒོ་བཞག་ནི་རེད། དེ་ན་ན་ཡོན་གི་སྐོར་འདྲ་དེ་མོ་གི་འགྱོ་བ་མི་ཤེས་དུ་བླ་མ་ཅིག་ནད་ན་ཡོད་དེ་མོ་ཡོད་ནི་ན་ནི་དེ་གི་ཁྱད་པར་དུ་ཅིག་མཆིན་འདི་འདྲ་འདྲ་གློ་འདི་འདྲ་འདྲ་དེ་མོ་ཡོད་ན་ནི་དེ་གི་ཕུ་ཡི་བཞག་དེ་མགོ་མི་མགོ་ཡོད་ཚ་མ་གི། དེ་ཡིན་དུས་དེང་སང་གི་ཟེར་ལུགས་དེ་མོ་རེད། ད་ནི་ད་ཡང་འདི་དེ་ག་ཅིག་དད་པ་ད་ཡོད་ཚ་འདི་ཆ་ག་ན་ནི་ངེས་པར་ཅན་གི་དེ་གི་བླ་མ་འདི་ད་ཅིག་འདིས་ད་རེས་ཕུ་ཟིག་ཡི་བཞག་ནས་བཟུང་སྟེ་ངས་ཅིག་ནད་སེལ་གྱི་ཡིན་ན་ར་འདྲ་གི། དངོས་གྲུབ་ཐོབ་ཀྱི་ཡིན་ན་འདྲ་གི། ད་དུ་ང་ཅིག་ན་གི་འདུག་གི་ནི་དཀའ་ཅིག་ངི་འདི་མཚམས་དེ་ཅིག་སྤོར་ད་ཟེར་དུ་ངོ་མེད། ད་རེས་ཅིག་བླ་མ་ཅིག་ཆུ་པ་ཡི་ཧ་ཆ་ག་ཅིག་སྤོར་ན་ཅིག་ན་ཚོ་ཅིག་ད་ཅིག་ཕན་འགྲམ་དང་སང་ད་ཅིག་ན་ན་ར་ཅིག་སྤོར་འདྲ་ཟིག་སད་ཅང་ཟེར་འདྲ་ཟིག་མི་མོ་གི་ཅང་ད་རེས་ཅིག་ད་ཅིག་ཨ་ཕ་ན་འདྲ་བསམ་མི་འདུག་ཅིག་ཅིག་དེ་མོ་འདྲ་རེད། ད་ནི་ད་གང་ལྟར་ཡང་ད་རེས་ང་ཅག་གི་རྒྱུད་དུ་ན་དད་པ་ད་དེ་གི་ཡི་ཧ་ཟིག་ཏུ་ཡོད་ནི་ཡིན་ན་དེ་ནས་ཅིག་དངོས་གྲུབ་དེ་ཡང་འབྱུང་ངེས་པ་ཅན་ཡིན་ནི་རེད། ཡིན་ན་བླ་མའི་ད་རེས། ད་རྣལ་འབྱོར་འདི་ད་རེས་ཅིག་ཧ་རག་གཞུང་ངོ་མ་ཟིག་གི་དབང་དུ་བྱས་ན་ཐོག་མར་དགེ་བ་ཀླད་ཀྱི་དོན་དང་བར་དུ་དགེ་བ་གཞུང་ཐ་མར་དགེ་བ་མཇུག་གི་དོན་ཡོད་ན། ཐོག་མར་དགེ་བ་ཀླད་ཀྱི་དོན་དུ་གཙོ་བོ་མཚན་དོན་ཡིན་ཚ་གི། མཚན་དོན་དུ་བླ་མའི་རྣལ་འབྱོར་བྱིན་རླབས་མྱུར་སྩོལ་ཟེར་ཡི་ད་ནི་ད་དུ་ད་རེས་གསུངས་ནི་ཡིན་ཚ་རེད། དེ་ནས་བར་གྱི་དགེ་བ་གཞུང་གི་དོན་དེ་ལ་ཅིག་ད་འདི་འགབ་གི་མ་ར་དེའི་ནང་ན་དེ་གི་ཚོགས་ཞིང་གསར་གྱི་ཟིག་ད་ནི་དེ་གི་གསོལ་བ་ཕུར་ཚུགས་ཟིག་འདེབས་ཀྱི་ད་ནི། དེའི་འཕྲོ་གི་ད་རེས་གི་དེ་གི་བླ་མ་ད་རེས་འོད་དུ་ཞུ་རང་ང་བསྟིམ་མེད་ད་ནི་ཐུགས་ཡིད་དབྱེར་མེད་སུ་འདྲེས་ཀྱི་དེ་གི་དེ་ལ་མཉམ་པར་བཞག་གི་དེ་ལས་ལྡང་གི་ད་ནི་ཅིག་དེ་མོ་གི་རིམ་པ་ཡག་ཤེས་ན། དེ་འདི་ད་རེས་གི་ད་དེ་གི་བླ་རྣམ་ངོ་མ་གི་ནང་དུ་ན་ཅིག་དེ་ཆ་ག་ཡོད་ན་ཆོག་ཆོག་ཡིན་ཚ་རེད་བསམ་གྱི་དེ་མོ་ཟིག་དེ་རེད། འཁོར་འདས་ཆོས་ཀུན་ཀ་དག་འཁོར་འདས་ཆོས་ཀུན་ཀ་དག་རིག་པའི་རང་གདངས་མ་འགགས་ཡེ་ཤེས་འོད་ལྔའི་ངོ་བོ་དཔལ་ལྡན་འཇམ་དཔལ་རྡོ་རྗེ་ལ། རྣམ་པ་སྐྱབས་གཅིག་ཡིད་བཞིན་ནོར་བུ་ཉིད། ད་འདི་ད་རེས་ཕྱི་ནང་ཆེ་གི་ཅིག་གཞན་པ་ཚོ་ཡིན་ན་ཅིག་བསྐྱེད་རིམ་བརྒྱབ་ཀྱི་འདྲ་འདྲ་རྫོགས་རིམ་བརྒྱབ་ཀྱི་འདྲ་འདྲ་དེ་མོ་ཅིག་ཡོད་ཡོད་ནས་ཐང་ཁྱེད་རྣམ་པས་ཆི་ཟིག་གསུང་གི་ཡོད་དམ་མ་གོ། ཆི་རིང་འབྲེལ་གི་ཡོད་དམ་མ་གོ། བླ་མ་ད་རེས་གི་ཅིག་མཁན་པོ་ཆ་ག་རེ་མཁན་མོ་ཆ་ག་རེ་ཚང་མས་ཡང་ན་འདི་ད་རེས་སློབ་སྦྱོང་བྱེད་ཀྱི་ཡོད་རྒྱུ་རེད། ད་ནི་ད་གང་ལྟར་ཡང་བླ་མ་ཡིད་བཞིན་ནོར་བུའི་གསུང་འདི་ཚོ་ཡིན་ན་ཧ་ར་ཐད་ཀར་གི་ཚིག་གི་སྟེང་གི་དེ་གི་དེ་ད་རེས་གི་གོ་བ་ལོན་ཁྱེར་འོང་ད་དུ་སི་ར་ད་རེས་གི་ཅིག་སྒོམ་འཇོག་གི་ཅན་ཟིག་ཡིན་ན་དེ་བས་ཅིག་ཀྱག་ཀྱག་གི་གཞུང་གི་ནང་ན་ཅང་མེད་ནི་གི་ནི་ཅིག་མང་བོ་ཟིག་ཏུ་འདི་སི་ར་ལྷན་ཐབས་ཀྱི་ཚུལ་དུ་བརྒྱབ་ཨེ་དགོས་མི་དགོས་མི་ཤེས། ད་རེས་དུ་བརྒྱབ་ན་ར་ནི་ཅིག་མི་ཆོག་གི་ད་ཡོད་རྒྱུ་མ་རེད། ད་རེས་མཁས་པ་ཐམས་ཅད་ཀྱི་ཅང་མང་བོ་ད་རེས་གསུང་བ་ཁྱེར་འོང་ད་དཔེར་ན་བླ་རྣམ་འདི་ཡང་ནི་ཅིག་བསྟན་བཅོས་ད་རེས་ཆེ་ཁ་དག་རེ་རྩོམ་འཇོག་གི་ཅན་ཟིག་ཡིན་ན། ཨ་ན་ཟིག་བླ་མ་ཡིད་བཞིན་ནོར་བུ་རྒྱ་ནག་རི་བོ་རྩེ་ལྔའི་ཡར་ཐོན་ནས་ཁོང་གི་སྙིང་གཏམ་སྙིང་གི་ཐིག་ལེ་འགྲེལ་བ་ཆགས་སུ་ཡོད་ན་དོན་འགྲེལ་དང་ཚིག་འགྲེལ་ཆེ་སྐབས་བྲིས་ན་གསུང་གི་འདུག་དེ་ང་ཚོས་ཚིག་འགྲེལ་ཟིག་གྲུབ་ཟེར། རྫ་ཚ་གི་བླ་མ་ཚུལ་ཁྲིམས་བློ་གྲོས་ཀྱི་ཚིག་འགྲེལ་བྲིས་དང་དེ་གི་དེ་ཅིག་ད་རེས་ཅིག་དེའི་སྐོར་ད་རབ་ཏུ་བྱུང་བའི་ད་ནི་ལོ་གཉིས་གསུམ་ཟིག་མ་རེད། ཅང་ཀྱག་ཀྱག་གི་དཔེ་ཆ་ཅང་ཤེས་ནི་མ་རེད། ད་ནི་ད་འདི་ཅིག་ཨ་ཙི་སྐྱེ་དགོས་ན་སྐྱེ་ཡི་ད་ནི་ཅིག་སེམས་ཉིད་ངལ་གསོ་ཡོན་ཏན་མཛོད་འདི་ཆ་ག་ཀློག་ཡི་ད་ནི་ཅིག་དེ་དལ་འབྱོར་རྙེད་དཀའ་ད་ཚེ་མི་རྟག་ཆ་ག་ལུང་འདྲེན་མང་བོ་དྲངས་མ་ར་དེ་རིགས་ཡི་ད་ནི་ད་རྣམ་པའི་མ་ར་ཅིག་བྲིས་བཞག་འདུག་ཁོ་དེ་ཟིག་དགེ་རྒན་ཟིག་གི་ཁོ་ཞིག་བར་བསམ་གི་ནི་ཁྱོད་ད་ཞི་དག་ཟིག་ཡང་ཆེ་ཟེར། ཨོ་ཡ་ཟེར། ངས་མི་ཞིག་གི་ད་རེས་གཞི་བདག་ཟིག་ཡ་ད་ནི་ནང་ཚོ་ན་སྐྱག་སྐྱིག་གི་ད་དེང་སང་འདི་ན་སློབ་གྲྭ་ཟིག་གི་སི་ར་བུད་ཅིག་ནི་གི་རྩ་མེད་ད་ནི་འདི་འདུག་རྒྱབ་བསམ་གྱི་ཟིག་ངར་གི་ཅང་ཨ་ཙི་ཟིག་རིག་མ་ཐལ། ད་ནི་ཨོ་ད་བླ་མའི་གསུང་འདི་འདི་མོ་ཅན་སྐྱེ་ཧྲ་ཟིག་ད་ཅང་དགོས་ས་མ་རེད། དེ་དུས་ཁོང་གི་སྙིང་གཏམ་སྙིང་གི་ཐིག་ལེ་གསུང་དུས་རི་བོ་རྩེ་ལྔའི་ད་རེས་ཕྱོགས་འགོ་ཟིག་གསུང་ནི་རེད། ཡ་ར་ཐོན་ནས་གསུང་ནི་རེད། ཧ་བོ་དེ་དུས་གསུང་ནི་དེ་ཆ་ག་ཐད་ཀར་གི་ཧ་ར་ད་རེས་བྲིས་བཞག་ན་དེའི་མར་ཟིག་བསམ་གྱི་འདྲ་ཟིག་དེ་རེད། ད་ནི་ད་ཅང་ལོ་ན་ཆུང་དུས་རེད། ཅིག་དེའི་སྐོར་གི་ཡུ་མོ་ཆ་ག་དེ་གི་ཅིག་བྲི་ཁ་ཡིན་ད་ནི་དེ་གི་དེ་མོ་འདྲ་ཟིག་ཡིད་བཞག་ནི་རེད། རྩ་རྩ་གི་དེ་རྩོམ་གཅིག་གི་ནང་བཞག་ཡིན་ད་ངས་མགོར་ང་ཡིན་ད་ནི་དེ་གི་བླ་མའི་སྔུན་གི་ཆབ་ཅིག་མར་བཏོན་འཇོག་ག་ཡ་ད་རེས་གི་དེ་ཅི་རེད། ཉན་གི་མི་གསུང་གི་མི་ཉན་གི་མི་གསུང་གི་ན་རེད། ཆ་དེ་མོ་འདྲ་ཟིག་རེད། དེ་གི་དེའི་སྐོར་ངི་ཆ་ག་ད་རེས་གི་དེ་སྙིང་གཏམ་སྙིང་གི་ཐིག་ལེ་འགྲེལ་བ་ཟིག་ཆེན་པོ་རྒྱག་གི་ཟིག་ནི་རེད། ད་ཙི་ཏྲ་ན་མི་དྲན། ཁོང་གི་དེ་ཅིག་རྟེན་འབྲེལ་ཡོད་སོང་བས་ད་ལ་ལས་དོན་འགྲེལ་བྲིས། ལ་ལས་ཚིག་འགྲེལ་བྲིས། དེ་མོ་རིགས་ཡིན་ནི་རེད། དེའི་གནས་སྐབས་ན་སོ་དོ་ན་སེམས་ཉིད་ངལ་གསོ་ད་རེས་གི་དེ་གི་འགྲེལ་ཆེན་གི་དེ་མོ་ཅིག་གནའ་ཤོག་བ་བོང་བོང་ཅན་དེ་དེ་མོ་ཟིག་དེ་གི་དུ་བླ་མ་ཚུལ་ཁྲིམས་བློ་གྲོས་ངེད་གཉིས་གཡར་རེད། ད་ནི་ཧ་ར་གཡར་སི་ར་གཡར་རེད། དེའི་ནང་ཆ་གི་ཁོང་རྒྱ་རེད། དེ་ནི་གི་རབ་རིབ་ཅན་ད་བ་གི་ཅིག་དེང་སང་ཁོང་རིག་མཁས་པ་རེད་ཙམ་ནི། དེའི་གནས་སྐབས་ན་སེམས་ཉིད་ངལ་གསོ་ནང་གི་ལུང་འདྲེན་རབ་རེད་ཟེར་བླངས། ད་ངས་དུ་ཅིག་བསམ་པའི་རབ་རེད། ད་རེས་བླངས་ངས་ཁྱེར་ཡོང་གི་ད་བྲིས་བྲིས། ད་ནི་ད་བྲིས་ནོ་བ་དེང་སང་དེ་ཁྱེར་ནོ་ངོ་མེད། ད་ཅང་བླ་མའི་ཞལ་གསུང་ཆ་ག་ར་ཐད་ཀར་གི་ཅང་སྐྱ་སྐྱེ་གི་ཆེ་བོ་ཧྲ་སི་ཧྲ་ས་མོ་ང་ཅང་རྒྱལ་གི་མ་བསྡུ་ན་དེ་ཅིག་ས་བཅད་དུ་བཞག་དེ་གི་དེ་རྒྱལ་གྱི་ཡིན་ད་ནི་ཅིག་དེ་ཆ་ག་ཡིག་མ་བསྡུ་ན་ཆོག་གོ་བསམ་གྱི་ནི་དེ་མོ་ཡོད་ཀྱི་ཟིག་རེད། ད་ནི་ད་གང་ལྟར་ན་ཁྱེད་རྣམ་པས་ཆི་རིམ་རེར་གོ་མི་ཤེས། འཁོར་འདས་ཆོས་ཀུན་ཀ་དག་རིག་པའི་ངང་ཟེར་གྱི་ད་གཙོ་བོ་ད་རེས་འཁོར་བ་དང་མྱ་ངན་ལས་འདས་པའི་བསྡུས་པའི་ད་རེས་ཆོས་ཡོད་དོ་ཅོག་ཐམས་ཅད་ཀྱང་ན་ངོ་བོ་དབང་དུ་བྱས་ན་ད་རེས་ཀ་ནས་དག་པ་ད་རེས་ཡེ་ནས་བྱུང་མ་མྱོང་བ། ད་འདི་ཅིག་ངེས་དོན་ཆོས་ཀྱི་བླ་མ་ད་རེས་མཚོན་ནས་ན་འདྲ། ཆོས་ཐམས་ཅད་ད་རེས་སྟོང་པ་ཉིད་ཡིན་གྱི་བོ་དེ་དེ་ད་རེས་རང་གི་རིག་པ་རང་བྱུང་གི་ཡེ་ཤེས་དང་དབྱེར་མེད་པའི་དེ་ཙམ་ཟིག་ཏུ་ད་རེས་ད་ནང་ང་ཆ་གི་སྔ་ན་གོང་གོ་མི་ཁྱེར་འོང་དེ་ནི་གང་ལྟར་ཡང་ན་ཅིག་དཔེར་ན་བསྐྱེད་རིམ་དང་དེ་མོ་ཚོ་སྐབས་ན་ནི་དེ་བཞིན་ཉིད་ཀྱི་ཏིང་ངེ་འཛིན་ལ་སོགས་པ་གི་ཏིང་ངེ་འཛིན་གསུམ་གི་ནས་ནི་སྔ་ན་གོང་ང་དེ་ཆོས་ཐམས་ཅད་སྟོང་པ་ཉིད་དུ་ད་རེས་དེ་གི་བཞེངས་ཀྱི་ཟིག་ན། ད་དེ་ཡང་ཟིག་གི་གོ་གི་ནས་ནི་དང་པོ་སྔ་ན་གོང་ང་ཆོས་ཐམས་ཅད་སྟོང་པ་ཡིན། སྟོང་པ་དེ་ཡང་ན་སྟོང་པ་ཅིག་བྱང་ཆད་པ་ཟིག་མ་ཡིན་པ་རང་བྱུང་གི་ཡེ་ཤེས་ད་རེས་དབྱེར་མ་མཆིས་པའི་བདག་ཉིད་ཅན་ཟིག་དེ་མོ་ཟིག་གི་གསར། དེའི་རང་མདངས་མ་འགགས་ཆོས་ཡེ་ཤེས་འོད་ལྔའི་ཀློང་ཟེར་ཡིན་ད་ནི། ད་དེའི་རང་མདངས་ཟེར་གོ་ན་འདྲ་གི་རྩལ་འགག་པ་མེད་པ་འདི་དེ་ད་རེས་གི་ཅིག་དྲང་དོན་ད་རེས་གཟིགས་ཀྱི་བླ་མ་ངོ་བ་སི་ར་ཤར་ཡིན་ད་ནི། དེ་ད་རེས་ཡེ་ཤེས་ལྔ། ཡེ་ཤེས་ལྔ་ད་རེས་རྣམ་པ་ཚུ་གོ་གི་ད་རེས་གི་ཆོས་དབྱིངས་མེ་ལོང་མཉམ་ཉིད་སོར་རྟོག་བྱ་གྲུབ་ཡེ་ཤེས་ལྔ་གི་རང་བཞིན། ད་དེ་འབྲེལ་དེ་ན་དེ་ཡིན་ན་རེད། གཙོ་བོ་ད་རེས་ང་ཆ་ག་རྒྱུད་སྡེ་ར་ན་དེ་ནས་ཁ་དོག་ལྔ་བོ་ད་ནི་འདི་མོ་གི་ནས་ནི་དེ་ནས་ད་རེས་ཅིག་གུར་ཁང་ད་རེས་སྒོ་ལྔའི་ད་རེས་གུར་ཁང་ཡོངས་སུ་འཁྲིགས་ཡོད་ནི། ད་འདི་ཤར་སྐད་བརྗོད་ཀྱི་ཅན་ཟེར་ན་དང་པོ་ད་རེས་ངོ་བོ་སྟོང་པ་ཡིན་གྱི་འདི་ཆོས་སྐུའི་བླ་མ་དེ་རང་གི་སེམས་དང་དབྱེར་མེད་པ་རེད། དེ་ནས་ད་རེས་རང་བཞིན་གསལ་ར་འདི་མདུན་གྱི་དེ་གི་ནམ་མཁར་དེ་ལ་ནི་དེ་གི་སྒོ་ལྔའི་གོང་བུ་དེ་མོ་ད་རེས་སྒོ་ཁྱིམ་གོང་བུ་ད་རེས་སྒོ་དེ་ལྔ་ཡོད་ནི་དེ་མོ་གོང་བུ་ཟིག་ཏུ་ནི་ད་འདི་རྟེན་ནམ་གཞལ་ཡས་ཁང་གི་ཚུལ་དུ་དེ་གསལ། དེའི་ནང་དེ་གི་བླ་མ་ཡིད་བཞིན་ནོར་བུ་འདི་ངོ་བོ་འཇམ་དཔལ་རྡོ་རྗེ་ཡིན་ནི། རྣམ་པ་ད་རེས་སྐྱབས་རྗེ་ཡིད་བཞིན་ནོར་བུ་ཁོང་རང་ཡིན་ནི། ད་དེ་མོ་ཟིག་གསལ་བཞག་དེ་ཅིག་རྩ་མོ་རྩ་མོ་ཟིག་རེད་ན་ཡང་ཅིག་སྐྱག་སྐྱག་གི་ཅིག་མང་བོ་ཟིག་ཏུ་ད་རེས་འདི་དེ་སྟོན་དགོས་ཀྱི་ཅན་དེ་ན་ཡང་བར་ལུང་གི་མཚམས་སུ་ན་ཟིག་ཅིག་ངུ་ཆ་གི་ཆེན་པོ་འདི་དག་ཡིག་ཟིག་གི་ནང་ན་ཅིག་ཚིག་གི་ལོ་མས་མ་བསྒྲིབས་ཤིང་། དོན་གྱི་འབྲས་བུ་གཡུར་ཟ་བའི། རླབས་ཆེན་ཆེན་པོའི་དབང་པོ། དབྱངས་ཅན་གྲུབ་པའི་རྡོ་རྗེ་དཔེར་བརྩེ་བ་གྲུབ། དེ་སོ་ངས་ཅིག་འོ་བདེན་གི་འདུག་བསམ་གི་འདུག་ཁྲིམས་ཅིག་ད་རེས་ཚིག་ད་རེས་ཚིག་གི་ལོ་མ་གི་ད་རེས་གི་སི་ར་བ་རེ་ཁྱེར་འོང་དེ་མ་དེ་རྒྱ་རོང་ཁོག་གི་ཀི་ཤི་ཆ་ག་ཚོ་བར་ཚིག་ཞིག་གི་གང་ན་སྐྱེ་བོ་ལ་མི་གོ་ཡི་ད་ནི་ཅིག་ནང་ཟིག་ཧ་ར་འཛི་ཡི་ད་ཡོད་ཀྱི་ནི་འདྲ། དེ་གི་ཚིག་གི་ལོ་མ་གི་སི་ར་སྤུ་དེ་ནི་སི་ར་རྒྱན་ཡི་ད་ནི་དེ་རེས་བཞག་དེ་བར་ཚིག་དོན་གྱི་འབྲས་བུ་ཆ་ག་གཡུར་ཟ་ཟ་བ་ཡིན་ན་ར་ནི་ཅིག་མི་གོ་ཉན་ནི་ར་དེ་མོ་ཡོད་ཁྲིམས་ཡིན་ན། ད་དེ་མོ་ཁྱེར་འོང་དུས་ཅིག་ཡང་ངོ་མ་བ་ཧ་ར་ཐད་ཀར་གི་སྒོམ་སྟོན་རྒྱུ་བོ་དེ་ལ་ཅིག་གི་ཅིག་སྒྲུབ་འགྱོ་རྒྱུ་འདྲ་དེ་མོ་ཡོད་ནི་རེད། དེ་ནས་ཁྱེར་འོང་དུས་དེ་རང་མདངས་མ་འགགས་པ་ཡེ་ཤེས་འོད་ལྔའི་ཀློང་འདི་ན་ངོ་བོ་ད་རེས་གི་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དེ་གི་ད་དེ་གི་ཡེ་ཤེས་གཅིག་ཏུ་འདུས་པའི་ངོ་བོ་ལྷ་འཇམ་དཔལ་དབྱངས་རེད། དེ་གི་འཇམ་དཔལ་དབྱངས་འཇམ་པའི་རྡོ་རྗེ་ཡིན་ནི་ཟེར། ཡང་རྣམ་པ་དེ་དེ་གི་སྐྱབས་གཅིག་ཡིད་བཞིན་ནོར་བུ་ཟེར་ཡི་ད་ནི་ད་འདི་ཁྲིད་སངས་རྒྱས་ལག་བསྟར་གི་སྐབས་ན་ངོ་བོ་ད་རེས་གི་དེ་གི་བླ་མ་ཡིན་ནི། ད་ནི་དུས་གསུམ་གི་སངས་རྒྱས་ཡིན་ནི། དེ་བ་ཟིག་གི་ད་རེས་གི་རྣམ་པ་ད་རེས་རྗེ་བཙུན་འཇམ་དཔལ་དབྱངས་ཡིན་ནི་དེ་རེས་གསུངས་པ་རེད། འདིའི་སྐབས་ན་དེ་གི་རྣམ་པ་དེ་གི་བླ་མ་ཡིད་བཞིན་ནོར་བུ་ཁོང་རང་ཡིན་ནི་རེད། ད་ད་རེས་བཞེད་རྒྱུ་རེད། བླ་མ་གཞན་པ་རེད། ད་རེས་གི་སྒོམ་བསམ་ན་ར་ནི་བླ་མ་དེ་ཡིན་བསམ་རྒྱུ། རང་རང་གི་བླ་མ་སུ་ཡིན་ན་ར་ནི་ད་བླ་མ་ཚང་གི་ད་རེས་ཁྲིད་སངས་རྒྱས་ལག་བསྟར་གསུངས་དུས་དེ་གསུངས་ནི་རེད། ད་ངོ་བོ་དེ་ད་རེས་གི་བླ་མ་ད་ནི་དུས་གསུམ་དབྱེར་མེད་པ་ཐམས་ཅད་ཡིན་ནི་དེ་མོ་ཟིག་ཏུ་སྒོམ། དེ་གི་རྣམ་པ་དེ་གཅིག་ད་རེས་གི་འཇམ་དཔལ་དབྱངས་ཡིན་དགོས་མ་གཏོགས་ཟེར་མིན། རང་ང་ཅག་གི་སོ་སོའི་སྐྱེ་བོ་ཟིག་གི་རང་གི་ད་རེས་བླ་མ་དེ་དེ་གི་ཅིག་དབུ་དཀར་ཡོད་ནི། དེ་གི་སྐྲ་ད་རེས་གི་ཆུང་གི་དབུ་དཀར་ཡོད་ནི། ཞལ་ངོ་ན་དེ་གི་གཉེར་མ་ཡོད་ནི། སོ་ཆད་ཡོད་ནི། དེ་མོ་ མོ་ད་རེས་རྒས་འཁོགས་ཟིག་ཡོད་ཅན་ཟིག་ན་དེ་ཅང་དད་པ་སྐྱེ་ནི་མ་རེད། དེ་བར་སྣང་ལ་རང་བཞིན་མེད་པའི་འཇམ་དཔལ་ཡེ་ཤེས་སེམས་དཔའ་སྒོམ་གྱི་ཅན་ཟིག་ཡིན་ན་དེ་རང་ཞིག་གི་དད་པ་སྐྱེ་འགྱོ་ནི་རེད། དེ་མོ་གསུངས་མྱོང་ནི་རེད། རེད་ད་ནི་ད་འདིའི་སྐོར་ང་ཚོ་ད་རེས་རེ་རེ་ཞིབ་མྱོང་བ་ད་ནི་དེ་དེའི་གཞི་དེའི་ནང་ཁོང་གི་དེ་མོ་གསུང་རྒྱུ་ཟིག་རེད། ད་རེས་གཙོ་བོ་དེ་དེ་གི་ད་གཞུང་མི་འདྲ་ས་ཆ་གི་ནང་ན་ཡོད་དོ། གཙོ་བོ་གང་ཟག་གི་ད་རེས་བློའི་རིམ་པ་རེད། དེ་མོ་གསུང་རྒྱུ་ཟིག་ཡིན། ད་ཆི་རེད་ཟེར་ནས་ན་དཔེར་ན་ངའི་བླ་མ་དེ་སངས་རྒྱས་དངོས་ཡིན་བསམ་མེད། བླ་མ་ཁིར་གེ་ད་རེས་དད་པ་དངོས་གནས་དྲང་གནས་ཀྱི་ཡག་ཟིག་དེ་ཡོད་ཅན་ཟིག་ན་བླ་མ་ཁིར་གི་རྣམ་པ་སྒོམ་བཞག་གི་ཅན་ཟིག་ན་དེ་མི་གཉིས་གཅིག་ཡོད་མ་རེད། རྣམ་པའི་བླ་མ་མིའི་གནས་སུ་སྣང་གི་ཅན་ཟིག་ཡིན་ན་ད་རེས་ཟེར་ན་འདྲ་ཟིག་རེད་ནས། བླ་མ་སངས་རྒྱས་དངོས་མཐོང་གི་དད་པ་ཡོད་གི་དབང་དུ་བྱེད་ཀྱི་ཅན་ཟིག་ན་བླ་མ་ཨ་ར་ཐད་ཀར་སྒོམ་བཞག་ན་ར་བླ་མ་ད་རེས་མི་ལྟར་དུ་སྣང་ནི་རེད། ད་འདི་ནི་སངས་རྒྱས་དངོས་ཡིན་བསམ་རྒྱུ་རང་ང་དད་པ་ཐུན་མོང་མ་ཡིན་པ་དེ་དེ་ལྟར་དུ་སྒོམ་ན་ཉན་ནི་རེད། གལ་ཏེ་དེ་ལྟ་བུའི་དད་པ་མེད་ཀྱི་ཅན་ཟིག་ཡིན་ན་ད་ངོ་བོ་ད་རེས་སངས་རྒྱས་ཐམས་ཅད་ཟེར་བཞག་ན་ད་སེམས་ཅན་ཐམས་ཅད་ཀྱི་རྒྱུད་ན་བདེ་གཤེགས་སྙིང་པོ་ཡོད་ནི་རེད། ཅང་དྲག་ནི་རེད་ནས། དེ་ཡིན་ནི་ཁྱེད་རང་འདིར་རྣམ་པ་འཇམ་དཔལ་དབྱངས་བཞག་ན་དེ་ད་རེས་དད་པ་སྐྱེ་རྒྱུ་ན་ནི་ད་འདི་ཅག་གི་ཧ་ལས་པ་སླ་མོ་ཡིན་ནི་རེད། དེ་ཡིན་ན་འདི་གསང་སྟེ་ངལ་གསོའི་ནང་ན་ར། འདི་ད་རེས་བླ་མ་ད་རེས་བླ་མའི་རྣམ་པ་ལྟར་དུ་སྒོམ་མ་གཏོགས་ཟེར་མིན། འཇམ་དཔལ་དབྱངས་ཀྱི་ཆོས་ཀྱི་ཡི་དམ་གྱི་རྣམ་པ་ཡིན་ན་ད་རེས་ཅིག་མྱུར་དུ་སངས་རྒྱས་མི་ཐུབ་ཀྱི་ལོ་རྒྱུས་ད་རེས་ལུང་དང་བཅས་པ་དྲངས་ཡོད་ཀྱང་གསུངས་ཡོད་ཙམ་གྱིས་ཡིན། དེ་ཡིན་ནི་ཡིན་ན་ད་འདིའི་ད་རེས་གཞུང་གི་དབང་དུ་བྱེད་ཀྱི་ཅན་ཟིག་ན་ཚང་མའི་ངོས་ནས་ཡིན་ན་ར་ན་ད་དེང་སང་ཆ་གི་ད་རེས་འདི་ན་ཅིག་ཐང་ཁ་ཡིན་ན་འདྲ་གི་པར་ཡིན་ན་འདྲ་གི་འདི་མོ་ཚོ་ད་རེས་ཡོད་ནི་རེད། དེ་ཡིན་ན་རྣམ་པ་ཚོ་ཡིན་ན་སྔོན་ན་གོང་བ་འདི་ད་རེས་ཅིག་སྒོམ་དུས་ད་ཅིག་དེ་མོ་རེ་གི་ཅིག་སི་ར་བསྟན་ནི་རེད་ཟེར་རྒྱུ་འདྲ་ན་དེ་མོ་རེ་དུ་བཞག་ཡེ་ད་ཡང་དེ་ད་རེས་རྐྱེན་ཞིག་ཡོད་དེ་ཡང་ད་རེས་རྐྱེན་ཙམ་ཡང་རིམ་གྱིས་རིམ་གྱིས་བ་སི་གི་ངོ་མ་གི་ཅིག་དེང་སང་ཚོ་ཡིན་ན་ར་ནི་ཅིག་སེམས་མ་ད་རེས་སི་ར་གསར་རེ་ཁྱེར་ཡོང་རྒྱུ་དེ་དུ་མོ་ཟིག་ཡོད་གི་ཡང་ཁེ་ན། དེ་ཡིན་ནི་ཁྱེར་ཡོང་དུས་དེ་དུ་གི་ང་ཆེ་གི་ཡིན་ན་ད་འདི་ཅིག་ཟིག་ད་རིམ་པ་བཞིན་དུ་དེ་རིགས་ཟིག་སྒོམ་གྱི་ཅན་ཟིག་ཡིན་ན་དེ་བླ་མ་ཡིད་བཞིན་ནོར་བུ་སྔོན་ན་གོང་བ་ད་རེས་ད་རང་གི་མདུན་གི་ནམ་མཁར་ཟེར་དགོས་ན་འདྲ་གི་མདུན་ཕྱོགས་དེ་ལ་ནི་དེ་ནི་སྒོ་གི་གོང་བུ་དེ་མོ་གུར་ཁང་ལྔ་ཅིག་སྒོ་ལྔ་གི་རང་བཞིན་ཅན་ཟིག་གི་ནང་དུ་ནི་དེ་ནི་བླ་མ་ཚང་གི་ད་རེས་སྐུ་ཡི་ཧ་ཟིག་ཏུ་འགབ་ན་གསུང་འདི་ལྟར་དུ་དུ་སྒོམ་རྒྱུ་རེད། དེ་ཅང་མི་ཤེས་རྒྱུ་ནི་མ་རེད། ད་ཁྱེད་རྣམ་པས་ཤེས་ད་ཤེས་ནི་རེད། ད་ནི་ཡང་ཅིག་ད་རེས་ཐང་རེ་ད་རེས་ཆི་ཟེར་དགོས་འགྲོ་ཡང་རྒྱས་འདི་ཟིག་སྤྲོ་སོང་ནི་ཡིན་ན་ཐང་རེ་ཅིག་ཨ་ཙི་གི་མང་བོ་ཟིག་ཏུ་དགོས་ཀྱི་ཨེ་ཡིན་ན་བསམ་གི། ད་དེ་ཡོད་ན་ར་ནི་ཆོག་ཆོག་ནི་རེད། ཕྱིར་ན་རྒྱུད་སྡེ་གི་སྐབས་ཀྱི་རྒྱུད་སྡེ་ད་རྒྱུད་རེ་ཁྱེར་ཡོང་བའི་ད་ནི་འདི་ཡ་ཅིག་དཔེར་ན་ད་རེས་བླ་མ་གི་ཅིག་འཁོར་ཡང་ད་རེས་གི་དུ་ཁ་སང་ཟང་ཅིག་གི་འདི། ཡ་དེའི་སྐད་རིགས་གཞན་གྱི་སྟེང་གི་ཅིག་བཤད་ད་ཅིག་ཐང་ཁ་གི་ནང་ན་ཟུར་ཟིག་ན་ཡང་ཅིག་འཇམ་དཔལ་གྱི་སྐུ་ཆུང་ཆུང་ཟིག་དང་བླ་མའི་སྐུ་ཆུང་ཆུང་ཟིག་དེ་མོ་མོ་སྒོམ་ཡོད་གི། ང་ཚོས་ཧ་རི་བལྟས་བཞག་དུས་ཅིག་སེམས་གཏད་ཁོ་ཐུར་ཟིག་འཇོག་གི། དེ་ཧ་རི་ཐང་ཁ་གཅིག་ཡིན་འཇོག་ནི་ཡིན་ན་དེ་བས་ཅང་ཟུར་ན་ཅིག་དེའི་ལོ་རྒྱུས་ད་ནི་རི་བོ་རྩེ་ལྔ་ཡོད་ནོ་ད་ཆ་ག་ཅང་ཨར་གོ་མི་གོ་གི་བསམ་གི། ད་ནི་ད་ཆོག་ནི་རེད། ད་རང་རང་སོ་སོ་གང་ཟག་གི་ད་རེས་ཁ་དབང་མོས་པ་བསམ་གྱིས་མི་ཁྱབ་པ་རེད། དེ་འཕྲོ་དཀར་གསུམ་རྗེ་བཙུན་པཎྜི་ཏ་ཡི། ཆོས་འཆད་ཕྱག་རྒྱ་རལ་གྲི་གླེགས་བམ། ཞབས་གཉིས་སྐྱིལ་ཀྲུང་འོད་ཟེར་མུ་མེད་འཕྲོ། རང་སྣང་དག་པའི་རྒྱན་དུ་ལྷམ་མེར་གསལ། དུ་མཛད་ནི་རེད། ད་འདི་ད་རེས་ཁོང་གི་སྐུ་ཡི་ཁ་ཆེ་ཕྱོགས་དེ་ནི་གསར་ཞིང་འཚེར་བ། དཀར་ལ་དཀར་ཞིང་གསར་བ་ཟེར་གོ་ན། དེ་འཕྲོ་ཤིན་ཏུ་ད་རེས་མཛེས་པའི་ཉམས་ཅན་དང་། དེ་གི་ཞལ་ད་རེས་གི་ཅིག་ད་སྐལ་ལྡན་རྣམས་ཅིག་ཐུགས་རྗེ་གི་རྗེས་སུ་འཛིན་པའི་ད་རེས་ཅིག་འཛུམ་དང་བཅས་པ་ཅིག་དེ་མོ་ཡིན་ནི་ཚ་གི། དེ་གི་པཎྜི་ཏའི་ཆ་བྱད། པཎྜི་ཏའི་ཆ་བྱད་ཟེར་རྒྱུ་དེ་དེང་སང་ཅིག་གི་འདི་ན་ཅིག་པཎྜི་ཏ་གི་ཞྭ་ད་རེས་རྣ་མ་རུ་རིང་བོ་ཡོད་ནི། ད་ནི་དེ་གི་ནང་ལ་ཅིག་ནང་གོས་ད་རེས་ཅིག་རྒྱུན་ཁ་སྔོ་སྐྱ་ནི་རེད། ད་དེང་སང་སྙན་ཆ་གི་ནང་ན་དེ་མོ་རི་ཟིག་ཡོད་གི་ན། དེ་ལོ་ཟིག་རྒྱན་དྲུག་མཆོག་བཞི་ཟིག་ཡོད་དྲམ། རྒྱན་དྲུག་ད་རེས་གི་མཆོག་གཉིས་ཟིག་ཡོད་དྲམ། དེའི་ད་རེས་གི་དེ་གི་ཐང་ཁ་དེ་བལྟས་ནས་ཁྱེད་རང་རབ་ཟིག་གི་རྫ་ཚ་གི་ཚང་མས་བྲི་རྒྱུ་བོ་དེ་ག་གི། དེ་ཡིན་ན་སྤྱིར་ན་ད་རེས་གི་པཎྜི་ཏ་ཟིག་འདུག་རྒྱུ་དེ་དེ་གི་དཔལ་ནཱ་ལེནྡྲའི་ད་རེས་གི་པཎྜི་ཏ་ཐམས་ཅད་གི་ད་རེས་འདི་དབུ་ཞྭ་རྣམས་ཀྱི་ད་ནི་དེའི་གོས་ཟེར་དུ་དེ་མོ་གི་སྲོལ་ཡོད་ནི་རེད་ཟེར་འདྲ། དེ་སུན་ཆོག་གི་ད་རེས་ཅིག་པཎྜི་ཏའི་ཞྭ་ཟེར་ཡིན་ད་དེང་སང་མཁན་ཞྭ་ཡིན་ན་འདྲ། དགེ་བཤེས་ཆ་ག་རབ་ཟིག་གི་རབ་ཟིག་བོད་སྐད་གི་ད་རེས་གི་ཅིག་གྲུབ་མཐའ་སོ་སོ་གི་ནི་དེའི་ཞྭ་སྣ་རིང་དུ་ཅིག་ཚང་མ་ལ་ད་རེས་ཅིག་འདྲི་ཟིག་ཡོད་ནི་རེད། ད་དེའི་ཆོས་བརྒྱུད་རྒྱ་གར་ཡིན་གྱི་ད་ནི་དེ་གི་ད་པཎྜི་ཏ་མཚོན་གྱི་སྣ་ཧ་ཟུར་ཚི་ཟུར་གཉིས་ཀ་ཡོད་ཀྱི་དེ་ར་ནི་ཅིག་ལ་ལས་ཅིག་བདེན་གཉིས་མཚོན་བྱེད་ཀྱི་ནི་རེད། དེ་གི་ཡང་ཞྭ་རྩེ་ཡ་ར་རྣོན་པོ་ཡིན་གྱི་དེ་ད་རེས་གི་ཅིག་དབུ་མའི་དེ་གི་ལྟ་བ་མཐར་ཐུག་པ་ཡིན་ནི་རེད། དེ་གི་དེ་ཅིག་དེ་ཞྭ་ཀོག་གཅིག་ཡིན་རྒྱུ་དེ་བདེན་གཉིས་མཐར་ཐུག་པ་ན་དོན་ད་རེས་གི་དབྱེར་མེད་པ། བདེན་གཉིས་དབྱེར་མེད་པ་ཡིན་ནི་རེད་ཟེར་གྱི་འདུག་ལ། ད་དེ་མོ་མོ་ཟིག་གོ་བ་གི་ད་ནི་གང་ལྟར་ཡང་ནི་དེ་ཆི་རིགས་གསར་ན་ཆོག་གི་རེད། མདོར་ན་ད་རེས་རང་གི་བླ་མའི་ད་དེང་སང་བླ་རྣམ་གི་ད་རེས་འདི་ན་ཐང་ཁ་ད་ནི་འདི་མོ་ཚོ་ཐམས་ཅད་པོ་ནང་ན་ཡག་ཟིག་ཡོད་རྒྱུ་དེ་ལྟར་དུ་རང་གི་སེམས་མ་གསར་དུ་སྟེ། དེ་འཕྲོ་དེའི་བླ་མ་དེ་ཡང་ནི་དེ་ཆོས་འཆད་གི་ཕྱག་རྒྱ་ཟེར་ཡི་ད་ནི་ད་དེ་བཞིན་གཤེགས་པའི་ཆོས་ཀྱི་འཁོར་ལོ་བསྐོར་བ་གནས་སྐབས་ན་དེ་གི་ཅིག་ཕྱག་གཉིས་དེ་གི་ད་རང་གི་སྙིང་ཁ་ར་དེ་གི་ཆོས་འཆད་པ་དེ་ཡང་ནི་ཅིག་ཕྱག་གཡས་ཧྲ་གི། གི་ད་རེས་གི་དེ་ནང་ཧར་ཕྱི་ར་བསྐོར་བ་ནི། དེ་གི་གཡོན་པ་གི་ནང་ཚུར་ར་ནང་ང་བསྐོར་བ་ནི། དེའི་འཕྲོ་གི་ད་རེས་གི་མེ་ཏོག་པདྨའི་ཡུ་བ་བཟུང་བའི་ད་ནི་དེ་གི་སྙན་གི་ཐ་ཚོད་ད་དེ་གི་མེ་ཏོག་གི་ཟེའུ་འབྲུ་དེ་ལ་རལ་གྲི་ད་ནི་པོ་ཏི་གཉིས་ཀ། རལ་གྲི་དེ་ཡང་གཙོ་བོ་ད་རེས་གི་དེ་ནས་རྟོགས་པ་ཕུན་སུམ། སྤང་བ་ཕུན་སུམ། གཅོད་པར་བྱེད་པ་སྤང་བ་ཕུན་སུམ་ཚོགས་པ་རེད། དེ་གི་གླེགས་བམ་ཡིན་ཁ་ཆེ་ཞོག་ད་ནི་གླེགས་བམ་འདི་ད་རེས་རྟོགས་པ་ཕུན་སུམ་ཚོགས་པའི་ད་མཚོན་རྟགས་སུ་དེ་མོ་ཟིག་འདི་ད་ང་ཅག་གི་བོད་ཀྱི་བླ་མ་ཐམས་ཅད་དུ་དཔེར་ན་རྗེ་རིན་པོ་ཆེ་ཡིན་ན་འདྲ་གི། དེ་ཡ་བ་ཟིག་གི་ཅིག་ས་པཎ་གི་ཡང་ཅིག་དབུ་ཞྭ་དེ་ཅིག་ཁ་ཁ་འདྲ་ཟིག་ཡིན་ན་ཐང་བོ། ད་མིན་ནས་ས་སྐྱ་གི་བླ་མ་འགའ་རེ་དེ་དེང་སང་ད་རེས་གི་ཅིག་ཆ་ག་ཧར་བལྟས་བཞག་ཁྱེར་འོང་དུས་རྗེ་རིན་པོ་ཆེ་ད་བླ་མ་མི་ཕམ་ད་ནི་དེ་ཡ་བ་ཟིག་གི་ཀུན་མཁྱེན་ཆེན་པོ་ཡང་སེམས་ཉིད་ངལ་གསོ་ད་རེས་གི་ཕྱག་རྒྱ་ཡིན་ནི་རེད། དེ་མོ་མ་གཏོགས་པའི་ཅིག་ལ་ལ་དེ་དབྱེ་བ་ཆེ་པོ་ཞིག་མ་གཏོགས་པ་འདྲ་ཟིག་ཡིན་ནི་རེད། དེ་ཡིན་ན་བླ་མ་ཡིད་བཞིན་ནོར་བུ་ཁོང་གི་དེ་གི་བླ་རྣམ་འདི་ཕལ་ཆེ་བ་ཟིག་ད་བླ་མ་མི་ཕམ་གི་ཕྱག་རྒྱ་ད་ཕལ་ཆེར་རིགས་ཡོད་ནི། ད་དེའི་ནང་གི་ཡང་ཅིག་པཎྜི་ཏ་གི་ཆབ་སྲིད་གི་དམིགས་བསལ་ཅིག་ཁི་ཅིག་མ་འདྲ་བ་འདྲ་འདྲ་དེ་མོ་ཟིག་དེ་ཡོད་གི། དེ་ཡིན་ནས་དེ་མོ་ཟིག་ཏུ་དེ་གི་གསལ་དགོས་ནི་རེད། དེ་ཡིན་འཕྲོ་གི་དེ་གི་ཞབས་གཉིས་སྐྱིལ་ཀྲུང་འོད་ཟེར་མུ་མེད་འཕྲོ་ཟེར་ཡི་ད་ནི་དེ་གི་ཐུགས་ད་རེས་ཆོས་དབྱིངས་ལས་གཡོ་བ་མེད་པའི་མཚོན་རྟགས་སུ་ཞབས་གཉིས་སྐྱིལ་མོ་ཀྲུང་ད་ནི། དེའི་ད་རེས་གི་འགྲོ་བ་གྲངས་མེད་པ་ཐར་པའི་ལམ་སུ་འགོད་པར་བྱེད་པའི་འཕྲིན་ལས་དེ་གི་འཕྲིན་ལས་ཀྱི་འོད་ཟེར་དེ་གི་མུ་མཐའ་མེད་པར་འཕྲོ་གི་ཡོད་ན་ད་དེ་མོ་ཟིག་ཏུ་དེ་གི་གསལ་འདེབས་དགོས་ནི་རེད་གསུངས་རེད། དེ་གི་རང་སྣང་དག་པའི་རྒྱན་དུ་ལྷམ་མེར་གསལ་ཟེར་ཡི་ད་ནི་ད་ཅིག་བླ་མ་དང་མཁྱེན་བརྩེ་ནུས་གསུམ་གང་གི་ཐད་ནས་ཡིན་ན་ར་ནི་ཧ་ལས་པའི་ཡོན་ཏན་ཅན་ཟིག་ཡིན་ནི་རེད། དེ་ཡིན་དེ་ལྟ་བུའི་བླ་མ་ཟིག་ད་རང་སྣང་དག་པའི་ངོ་ར་ཟེར་ཡི་ད་ནི་ད་འདི་རང་སྣང་དག་པའི་ངོ་ལ་ད་རེས་གསལ་དགོས་ཡི་ཁྱེར་འོང་དུས་ཡང་ཅིག་རང་ཁར་གི་ནས་ནི་ང་ཅག་གི་བླ་མ་དང་སྒོམ་དུས་ད་བསྐྱེད་རིམ་དང་འདི་མོ་ལ་ལ་གི་ནང་ན་ནི་ཅིག་བླུགས་སྐུ་འདྲ་འདྲ་ཀྱག་ཀྱག་གི་དངོས་ལུགས་མ་དེ་མོ་མ་ཡིན་ན། དེ་ཡ་ཟིག་གི་ཅིག་ཀྱང་བོ་གི་ལྷ་འདྲ་འདྲ་ཧ་ར་ལེབ་ལེབ་བརྒྱ་རེ་བཞག་ན་དེ་མོ་མ་ཡིན་པ་གི་ནི་ན། དཔེར་ན་ད་རེས་འོད་དང་འོད་ཟེར་གི་རང་བཞིན་སྣང་ལ་རང་བཞིན་མ་གྲུབ་པ། ད་དེ་མོ་ཟིག་ད་རང་གི་ད་རེས་གི་རང་སྣང་གི་རྒྱན་དེ་ན་འདྲ་གི་རང་སྣང་གི་མདུན་དུ་རང་སྣང་གི་ད་རེས་གི་ད་དངོས་སུ་ནས་ནི་དེ་ཡིན་དེ་ལྷམ་མེར་གསལ་གསལ་ཐག་ཆོད་པ་ཟིག་ད་ཨ་ནི་ཡང་དུ་སྒོམ་རྣམ་པ་ཚོ་ཡིན་ན་ར་འདི་ན་ཅིག་གསོལ་འདེབས་ད་ནི་འདི་མོ་ཚོ་ཡིན་གྱི་བྱ་ཟིག་ཡིན་ན་ཅིག་ཁི་ཅིག་ཁི་ཅིག་རེ་ཅིག་བ་དུ་ལྟར་དགོས་བསམ་གི། ད་རེས་དྲང་མོ་བཤད་དེ་རྒྱལ་བ་ན་ཅིག་བསྐྱེད་རིམ་ཡིན་ན་འདྲ་གི་རྫོགས་རིམ་ཡིན་ན་འདྲ་གི་རང་ཁར་གི་ང་ཅག་གི་ད་རེས་ཅིག་སྔགས་རེ་འདོན་གྱི་ད་འདི་མོ་དུ་མི་སྐྱ་ཕོ་མོ་ཐམས་ཅད་གི་བ་གོ་ནི་རེད། འདི་ཆ་ག་དེང་སང་ཚོ་ཡིན་ན་འདི་ན་བྲག་འགོ་ཡར་མར་ན་བཞག་དེ་ད་རེས་གི་དགེ་བཤེས་ལ་ལ་གི་ད་རེས་གི་མ་ཎི་དུང་ད་རེས་གི་13་རེ་འདོན་ཟིག་ལ་ལ་གི་10་རེ་འདོན་ཟིག་ལ་ལ་གི་དགུ་རེ་འདོན་ཟིག་ད་ལོ་ཚོ་ཡིན་ཁ་ཆེ་ཞོག་ད་སྔགས་འདོན་གྱི་ད་འདི་མོ་དུ་ཐམས་ཅད་པོ་ཁོང་རྣམ་པ་ཡང་ཅིག་ཆོས་གི་རྨང་གཞི་འདྲ་འདྲ་འདི་མོ་མེད་ནི་ཆ་ག་ར་ཀྱག་ཀྱག་འདོན་བ་འོ་ནི་རེད། ང་ཆ་གི་ཁྲི་ཐོག་ཟིག་ཏོ་སོང་དུས་ད་ང་ཀྱག་ཀྱག་ཟིག་རེད་ཟེར་དགོས་ན་ཅིག་ཨ་ཙི་ཆེ་བོ་ཟིག་ཡིན་མ་རེད། ང་ཆ་ག་ཡང་ཅིག་གཞུང་ལུགས་ཡ་ཅིག་གོ་བ་ཁི་ཅིག་ཡོད་དེ་ཁྱེར་ཡོང་བ་ད་ནི་ཅིག་ཐོས་བསམ་སྒོམ་གསུམ་ཤེས་ལ་ཡིན་ན་ཅིག་ད་རེས་བསྐྱེད་རིམ་རྫོགས་རིམ་ཆ་ག་ར་ནི་ཅིག་བར་གོ་ནི་རེད། ད་བ་ནི་མི་བ་ནི་ཅིག་རེ་ཡོད་རྒྱུ་རེད། ད་ནི་ལ་ཅིག་ཁི་ཅིག་ཟིག་འདི་ཅིག་ངོ་མས་ཅིག་འདི་མོ་ཚོ་ཐམས་ཅད་པ་བླ་རྣམ་འདི་འབྲི་རྒྱུ་བ་དེ་དགོས་པ་ཟིག་འདི་ཡོད་ནི་རེད། འདི་གསར་རྒྱུ་བ་དེ་ར་ནི་དོན་ཚིག་གཅིག་དོན་འདྲི་ནས་ཁྱེར་རང་རང་སོ་སོའི་ངོ་བོ་ནས་ནི་དེ་འདི་ཨུ་རུ་མི་རུ་ད་རེས་དེ་གི་འདོན་དགོས་ནི་རེད་གསུངས་ནི་རེད། དེའི་འཕྲོ་གི་ད་སྐབས་གི་དེ་གི་འདི་གསོལ་འདེབས་ཅན་པོ་ད་རེས་དོན་གཉིས་པ་ཅན་པོ་གཙོ་བོ་དེ་ད་རེས་གི་བླ་མ་ལ་གསོལ་བ་འདེབས་པ་རེད། གནས་ཆེན་རི་བོ་རྩེ་ལྔའི་ཞིང་ཁམས་སུ། འཇམ་དཔལ་ཐུགས་རྗེའི་བྱིན་རླབས་ཡིད་ལ་རོལ། འཇིགས་མེད་ཕུན་ཚོགས་ཞབས་ལ་གསོལ་བ་འདེབས། དགོངས་དཀྱིལ་རྟོགས་པ་འབུམ་རུ་བྱིན་གྱིས་རློབས་ཟེར་ཡིན་ད། ད་འདི་དེ་དུས་རི་བོ་རྩེ་ལྔ་གི་ནང་གི་འཇམ་དཔལ་ཞི་སྒྲུབ་ཀྱི་བླ་ན་བརྒྱུད་འདེབས་ཟིག་ག་ད་ཕེབས་སྲོལ་མི་མཛད་ཀྱི་ཟོ་དེའི་ནང་གི་ད་རེས་ཚིག་བཞི་ཟིག་ད་དེ་རེད། དེ་གི་དེ་ཁོང་རིགས་དེ་དུས་རི་བོ་རྩེ་ལྔ་87་ལོ་བྱོན་ནས་ད་ནི་དེ་གི་ནོར་གཟིགས་འཕགས་པ་ཟེར་གྱི་དེའི་བདུན་མཚམས་ཟིག་ག་བཞུགས་ཡི་ད་ནི་དེ་གི་ད་རེས་འཇམ་དཔལ་དབྱངས་ཀྱི་སྐུ་དངོས་སུ་མཇལ་ཡི་ད་ཁོང་གི་བདུད་བྲལ་སྟོང་པའི་དབྱངས་དང་ཟེར་ཡི་ད་ནི་དེ་ནས་ད་རེས་གི་ཉམས་མགུར་ཟིག་གསུང་གི་ཡོད། དེའི་ནང་ན་ད་རེས་གི་ཅིག་ཁྱོད་ད་རེས་གི་ད་ཁ་ཚེ་མི་ད་ཆེན་པོ་དེ་གི་ད་ངས་དེའི་ཚིག་བཞི་དེ་བློ་ཡག་སུ་མི་འགྱོ་ད་བླ་མ་ཚང་གི་ཡིན་ན་ར་ནི་ཁོང་གི་གྲུབ་རྟགས་གྲངས་ལས་བརྒལ་བའི་ནི་འདི་ཅིག་ད་གཏམ་ནི་འདི་ཁྱེར་ཡོང་དུས་དེ་གི་ད་ཁ་ཚེ་ཁྱེད་གང་གི་ཞིག་གི་ད་ནི་ད་སྔོན་གང་དུ་བཞུགས་ཟེར་ཡི་ད་ནི་དེ་ཡོད་གི་ཁྲིམས་དེ་ཡ་བ་ཟིག་གི་ནི་འདིའི་གནས་སུ་ཁོང་གི་ད་རེས་འཇམ་དཔལ་དབྱངས་ཀྱི་ཞལ་མཇལ་ཡི་ནི་འཇམ་དཔལ་དབྱངས་ཀྱི་ད་རེས་གི་ད་རི་བོ་རྩེ་ལྔ་དེ་ཚང་མས་གོ་གི་ནས་ནི་ཅིག་ཤར་ལྷོ་ནུབ་བྱང་དབུས་དང་བཅས་པ་ཡིན་ན་ཞིང་ཁམས་ད་རེས་ཡོངས་སུ་གྲགས་པ་ལྔ་གི་ནང་གི་རི་བོ་རྩེ་ལྔ་ཁྱད་པར་དུ་རང་མདོ་ཕལ་པོ་ཆེ་རྒྱ་ནག་ཆོས་འབྱུང་དང་འདི་ཆ་གི་ནང་ན་ཧ་ལས་པ་ད་རེས་གསལ་པོ་ཟིག་ཏུ་ཡོད་ནི་རེད། དེང་སང་ད་རེས་ཡིག་རིགས་ཆ་གི་ནང་ན་ཡག་གི་རི་བོ་རྩེ་ལྔ་ན་ད་རེས་འཇམ་དཔལ་དབྱངས་དེ་ཡོད་གྲུབ་ཆ་གི་ཀྱག་ཀྱག་གི་གསལ་པོ་ཟིག་ཏུ་གསུངས་ཡོད་ནི་རེད། བཞུགས་ཡོད་ནི་ད་ལྟ་ན་ཡང་བཞུགས་ཡོད་གྲུབ་དུ་མོ་གསུངས་རེད། དེ་ནས་ཁྱེད་རང་དེ་དེའི་ད་རེས་ཞིང་ཁམས་སུ་དེ་གི་འཇམ་དཔལ་ཐུགས་ཀྱི་ད་རེས་བྱིན་རླབས་དེ་ཁོང་གི་རྒྱུད་ལ་སྨོན། དེ་ནས་ཁོང་གི་ད་རེས་མཚན་ནས་འཇིགས་མེད་ཕུན་ཚོགས་འབྱུང་གནས་ཟེར་གྱི་ད་ཁོང་གི་ད་རེས་མཚན་ཡིན་གྱི་ད་འདི་ཆ་ག་གསུངས་ནི་རེད། ད་དེའི་ད་རེས་དགོངས་དཀྱིལ་རྟོགས་པ་འབུམ་རུ་བྱིན་གྱིས་རློབས་ཟེར་ང་ཆ་གི་ཡར་གསོལ་བ་འདེབས་ཀྱི་ཅན་ཟིག་ཡིན་ན་ད་རིག་འཛིན་བརྒྱུད་པའི་ད་རེས་དེ་གི་རྟོགས་པ་དེ་རང་གི་རྒྱུད་ལ་ད་རང་མངོན་སུམ་ཞུགས་ནས་འབུམ་རུ་བྱིན་གྱིས་རློབས་བསམ་མེད། ད་གཙོ་བོ་ད་རེས་ཅིག་འདི་གསོལ་འདེབས་དེ་ཡིན་ན་ར་ཅིག་ཆར་དུ་རང་གི་རྒྱུད་ལ་རྟོགས་པ་འབུམ་རུ་བྱིན་གྱིས་རློབས་ཟེར་ཡི་ད་ནི་ཧ་ལས་པ་ད་རེས་གི་དེ་འདོན་དགོས་ནི་རེད། དེང་སང་ཡིན་ན་ར་ནི་ཅིག་འདི་ན་ཅིག་མི་རིགས་གཞན་པ་རེད། ང་ཆ་ག་བོད་པ་ནང་ར་ནི་འདི་བླ་མའི་བླ་རྣམ་འདི་ཨ་ཙི། ཅིག་ད་རེས་དེ་གི་སོག་གི་ཁྱེར་ཡོང་བས་ད་ནི་ཅིག་སྐྱིད་སྐྱིད་རྨི་ལམ་ཡི་ཧ་ཡོང་རབས་ད་ནི་དེ་ཡ་བ་ཟིག་གི་ཅིག་གྲུབ་འབྲས་ཡི་ཧ་ཐོབ་གྲུབ་ད་འདྲ་མི་འདྲ་ད་རེས་གི་ཅིག་མང་བོ་ཟིག་དེ་ཡག་དེ་ན་ཅིག་ལ་ལ་ངོ་མས་བདེན་པ་ཡིན་ས་རེད་མོ། ཆེ་གེ་ཡང་ཅིག་ཁ་ཚང་དེ་ད་འདི་རང་ང་ཅང་རྒྱུད་ན་ཉམས་རྟོགས་འདྲ་ཟིག་མེད་དེ་ཁྱེད་རང་དེ་ཅང་ཡིན་ས་མ་རེད་གོ་བསམ་མེད་ད་ནི་ཧར་དུ་དེ་གི་ཉན་ས་མ་རེད། ད་གི་ད་གཙོ་བོ་བླ་མ་གི་ད་རེས་གསོལ་འདེབས་དེ་ཐུན་བཞི་གི་ནང་ད་རེས་གསོལ་འདེབས་འདི་ཡིད་ཀྱི་ཅན་ཟིག་ཡིན་ན་གལ་ཆེན་པོ་ཡིན་ས་གི། ཆགས་མེད་རིན་པོ་ཆེ་གི་རྣམ་ཐར་གི་ནང་ན་ཁོང་རིགས་དགུང་ལོ་31་གི་སྟེང་དེ་དེ་གི་ད་ཆེད་དུ་ད་རེས་གི་དེ་གི་མཚམས་མ་བསྡད་དེ་ཁྱེར་འོང་ད་བླ་མའི་བྱིན་རླབས་ཁོ་ན་ད་རེས་ཐུན་བཞི་གི་ནང་གསོག་ཡི་ད་ནི་དེ་གི་རྟོགས་པ་ཁྱད་པར་ཅན་སྐྱེ་ད་སྐྱེ་ཟེར་ཡི་ད་ནི་དེ་མོ་གསུང་གི་ཡོད་གི། ཡ་བ་ཟིག་གི་ད་རེས་དཔེར་ན་འདི་ས་སྐྱ་ད་རེས་པཎ་ཆེན་གི་རྣམ་ཐར་ད་འདི་མོ་ཚོ་ཡིན་ན་ར་ནི་ཁོང་རིགས་གི་ད་རེས་གི་དེ་གྲགས་པ་རྒྱལ་མཚན་ཡིན་ན་ད་ཁོང་རིགས་གི་ཨ་ཞང་ཡིན་ད་དེ་ད་རེས་སྔ་ན་ཁོང་བླ་མའི་རྣམ་ཐར་ཟིག་ཅིག་གསུང་མཛད་དུས་དེ་གི་ད་ཅང་ཁྱོད་ཅང་བླ་མ་སངས་རྒྱས་ངོ་མཐོང་དགོས་ནི་རེད། ཁོང་གི་བླ་མའི་རྣལ་འབྱོར་ཁྱོད་ཅང་གསུང་རྒྱུ་མེད་ཟེར་ཡི་ད་རབ་ཟིག་མ་གསུང་བར་ཟིག་གི་མཚམས་གི་ཁོང་རིགས་ཅིག་ནད་ཀྱག་ཀྱི་ཟིག་གི་ན་ཡི་ད་ནི་ད་འཆི་ལྟས་མང་བོ་ཟིག་བྱུང་བས་ད་ནི་ཁོང་འདས་འགྱོ་གི་བསམ་རྒྱུ་དེ་མོ་ཡིན་ཏེ་བླ་མ་ཡང་ནི་དེ་གི་སྙུང་ཚུལ་ཀྱག་ཀྱི་ཟིག་བསྟན་ནས་ད་ནི་བླ་མ་ཡང་བར་ཚུལ་འདས་འོང་འགྱོ་བསམ་རྒྱུ་བླ་སློབ་གཉིས་ཀ་དེ་མོ་ཟིག་ད་ཕྱོགས་གཅིག་གི་ཁོང་རིགས་ཨ་ཞང་རེད། ཕྱོགས་གཅིག་གི་ད་རེས་གི་ཁོང་རིགས་བླ་མ་ལ་ཧ་ལས་པ་ད་རེས་ཅིག་དད་པ་ད་དེ་མོ་ཟིག་ཐུན་མོང་མ་ཡིན་པ་ཟིག་འཁྲུངས་བ་ཁྱེར་འོང་བ། ད་ཁོང་གི་ནད་ད་ཅང་འདྲ་གི་ཆི་ཟིག་ཡིན་ན་ཁོ་ཤི་ན་ཤི་ནི་ད་རེད། ད་གཙོ་བོ་བླ་མ་དེ་ཡར་དྲག་ཐབས་བཟོ་ན་བསམ་མེད་ད་ནི་ལུས་ངག་ཡིད་གསུམ་གི་སྒོ་གི་དང་ལྷོད་མེད་པའི་ནི་ལྕགས་ཀྱི་གི་རྩོལ་བ་ཆེན་པོའི་སྒོ་གི་བླ་མ་ཡར་བསྙེན་བཀུར་ད་ཞབས་ཕྱི་བླ་མའི་ད་རེས་སྙུང་གཞི་དེ་ཡར་དྲག་ཐབས་ཡིན། རྫ་ཚ་གི་བླ་མ་ཡར་དྲག་གི་ཁྱེར་འོང་གི་ད་བླ་མའི་ད་རེས་ད་ཁྱོད་ཁ་ད་རེས་སངས་རྒྱས་ངོ་མཐོང་གི་དད་པ་ཡག་གི་ནི་ཁུ་ཁྱོད་བླ་མའི་རྣལ་འབྱོར་དུ་གསུངས་ནི་ཡིན་ཚུལ། དེ་ནས་ད་རེས་བླ་མའི་རྣལ་འབྱོར་གསུངས་ནས་བཟུང་སྟེ་དེ་གི་ས་སྐྱ་པཎ་ཆེན་ག་ར་ནི་མདོ་སྔགས་རིག་གཞུང་ནང་བཅས་པ་ལ་ཅིག་ཤེས་རབ་ད་རེས་ཐོགས་པ་མེད་པ་ཟིག་སྔར་ལས་ལྷག་པ་ཟིག་རྒྱས་རབས་ད་ནི་དེ་མོ་ཅིག་གི་གསུངས་ཡོད་གི་ན། དེ་ནས་ཁྱེད་རང་དེ་ངོ་མས་ཅིག་གང་ཟག་ཅིག་རབ་ཟེར་དགོས་ན་འདྲ་གི་དད་པ་ཡག་པ་ཡོད་ཚ་ད་ནི་ཅིག་སྔོན་གི་ཅིག་ལས་དབང་ད་ནི་རྟེན་འབྲེལ་འདི་མོ་ཡོད་ཚ་ཡིན་ན་བླ་མའི་རྣལ་འབྱོར་ཁོ་ན་གི་སྟོབས་དགོས་ཡ་ར་ནི་ཀྱག་ཀྱག་ཚིག་ཏུ་ཅིག་རང་གི་ད་རེས་རྟོགས་པ་འདི་ཅིག་བོགས་འདོན་ཡོང་རྒྱུ་ད་ནི་དེ་ཡ་བ་ཟིག་གི་ནི་ནི་ཅིག་གཞན་ཕན་གི་འཕྲིན་ལས་རྒྱས་རྒྱུ་ད་འདི་མོ་མང་ཟིག་ཡོད་ཚ་གི། མཁན་པོ་ངག་ཆེན་གི་ད་རེས་གི་རྣམ་ཐར་གི་ནང་ན་ར་ནི་དེ་གི་ཉག་བླ་པདྨ་བདུད་འདུལ་གི་གསོལ་འདེབས་དེ་གི་དྲིན་ཅན་རྩ་བའི་བླ་མ་ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་བདག་གི་རྒྱུད་ལ་སྨིན་པར་བྱིན་གྱིས་བརླབ་ཏུ་གསོལ་ཟེར། བླ་མའི་དེའི་གསོལ་འདེབས་ད་ཅིག་མི་འདྲ་ནི་ཟིག་ནི་དང་དེ་བརྩི་ཡི་ཁྱེད་རང་ངོ་ད་རྫ་ཚ་གི་ཡང་རྟོགས་པ་ཁྱད་པར་ཅན་རྒྱུད་ད་སྐྱེས་དེ་ནི་འོད་གསལ་རྫོགས་པ་ཆེན་པོ་ད་རེས། དེ་ཐུན་མོང་མ་ཡིན་པའི་དོན་ད་རེས་རྟོགས་རབས་ད་དེ་མོ་ཆ་ག་གསུངས་ལ་ཁེ་ན། དེ་ཡིན་ནི་ཁྱེད་རང་འདི་ཅིག་ང་ཆ་གི་ཡིན་ན་ར་ནི་ད་རང་རང་སོ་སོ་ཅིག་མི་རེ་དེ་ཁྱེད་རང་ནི་བླ་མའི་གསོལ་འདེབས་འདི་ཚོ་ཡིན་ན་ར་ནི་ད་དེ་དེ་ང་ཆ་ག་རི་བོ་རྩེ་ལྔ་ནི་མུ་ན་ཡོད་དེ་ཅིག་ད་རེས་ཁོང་རིགས་གསུངས་ཁྱེད་རང་འདི་ད་ནི་ངོ་མ་ད་རེས་ཅིག་རྡོ་རྗེ་ཚིག་འཛིན་རྒྱུ་ཡིན་ཚ་གི་བསམ་གྱི་ནི་འདྲ་དེ་མོ་གི་ཅིག་ད་པ་འདི་སྐྱེ་གི་ནི་ད་ཡིན་ན་ར་ནི་ཉམས་ལེན་དགོས་ཁྱེད་རང་འདི་ཅང་ཆེ་བོ་མི་དོ་གི་ཡིན་པ་བཤད་ན་བླ་མའི་འདིའི་རྣལ་འབྱོར་ནི་འདྲ། དེ་ཡ་བ་ཟིག་གི་ནས་ནི་དེ་ཁྲིད་ཡིག་སངས་རྒྱས་ལག་སྟེར་དང་ནི་འཇམ་དཔལ་ཞི་སྒྲུབ་དེ་ཚོ་ནི་ཧ་ལས་པ་ཟིག་དང་མཁན་པོ་རྣམ་གྲོལ་ཚོ་ཡིན་ན་ད་ཁོང་རྒྱ་ཅིག་འཇམ་དཔལ་མཚན་བརྗོད་ཚིག་ད་དེ་རྫ་ཚ་གི་ཡ་ར་དེ་གི་འཇམ་དཔལ་ཞི་སྒྲུབ་གི་ད་རེས་ལེགས་སྐྱེས་དེ་གང་སོང་ན་ར་ནི་ཅིག་རྒྱུན་ལྡན་གི་ཁ་འདོན་གི་ནང་བཞག་ཡ་ད་ནི་དེ་མོ་ཧ་ཅང་ཡོད་ནི་རེད། དེ་མོ་ཡིན་ཁྲིམས་ད་རེད། དེ་ང་ཆ་གི་འདི་ནང་ན་ར་ནི་ད་ཅིག་ཆ་ག་ཐོས་བསམ་སྒོམ་གསུམ་ན་ཁོམ་མི་ཁོམ་ཆེ་ནི་རེད། གཞན་དོན་ད་འདི་མོ་ཆོ་ཆི་མོ་ཟིག་གོ་ནི་མི་ཤེས། ད་ནི་ད་ཧ་ལས་པ་གལ་ཆེན་པོ་རེད་བསམ་རྒྱུ། ད་འདི་ཅི་ནུས་སུ་གསོལ་བ་འདེབས་བྱ་གི་མཐར་ནི་བླ་མ་མགོན་ཉིད་ཐིག་ལེ་གྱུར། རང་གི་སྤྱི་བོ་ནས་ཞུགས་སྙིང་པོའི་རྒྱལ་ཀུན་ཞལ་གཅིག་འདི་རྣམས་སྐལ་རབ་མཉམ་པའི་བྱིན་རླབས་ཐོབ་པར་གྱུར་ཟེར་ཡི་ད་ནི་ད་མཐར་སུ་ར་ད་རེས་ཐུགས་དབྱེར་མེད་སྤྲུལ་རྒྱུ་དེ་རེད། དེ་བླ་མ་དེ་ཡང་ནི་སྒོ་ལྔའི་གོང་བུ་ཟིག་ཏུ་གྱུར་རེ་ཁྱེར་འོང་དེ་ཐུགས་ད་རེས་ཡེ་ཤེས་ལྔ་མཚོན་གྱི་པོ་དེ་རེད། ད་རེས་གི་དེ་ནས་ཁྱེར་འོང་དུས་དེ་རང་གི་སྤྱི་བོ་ནས་མར་ཅིག་དེ་གི་སྙིང་དབུས་སུ་ཐིམ། ད་ང་ཅག་གི་དབུ་མ་ན་དེ་མོ་ད་རེས་དབུ་མ་རོ་མ་རྐྱང་མ་ཆ་ག་ས་རེ་འགྱུར་རྒྱུ་ཡོང་ན་དབུ་མ་ནས་མར་ད་རེས་གི་བ་བས་ད་ནི་དེ་གི་སྙིང་ག་ཆོས་ཀྱི་འཁོར་ལོ་དེའི་ད་རེས་རང་གི་སེམས་ད་ནི་དབྱེར་མེད་དུ་སྤྲུལ་རྒྱུ་དེ་རེད། འདིའི་མཚམས་གི་ད་རེས་གི་ཅིག་སུ་ར་ད་རེས་ཐིག་ལེ་སྤྲུལ་གི་དེ་ཐིག་ལེ་སྒོ་ལྔའི་རང་བཞིན་ཅན་ཟིག་གི་སུ་ར་སྤྲུལ་རྒྱུ་ནི་རེད། དེ་མོ་རེད་ན་དེ་མ་ཡིན་པ་ཡང་ཅིག་ང་ཅག་གི་བླ་རྡུམ་ཆ་ག་བླ་མའི་གནས་གསུམ་ཡི་གེ་འབྲུ་གསུམ་ནི་འོད་ཟེར་དཀར་དམར་མཐིང་གསུམ་བྱུང་ནས་སུ་ཚེ་ཁྱེར་འོང་དུས་ཅིག་སྤྱི་བོ་མགྲིན་པ་ད་རེས་སྙིང་ག་ཆ་གི་འོད་ཟེར་གསུམ་བྱུང་བས་རང་གི་ད་རེས་གནས་གསུམ་མ་ཕོག་པས་རང་གི་དེ་གི་སྒྲིབ་པ་གསུམ་དག་རྒྱུ་ད་ནི་དེ་ཡ་བ་ཟིག་གི་དབང་བཞི་ཐོབ་རྒྱུ་ད་ནི་དེ་ཡ་བ་ཟིག་གི་ནི་དེ་གི་དེ་ཅིག་བླ་མའི་ད་རེས་སྐུ་གསུང་ཐུགས་གི་དངོས་གྲུབ་ཐམས་ཅད་ཀྱི་ད་ཐོབ་རྒྱུ་དེ་མོ་མོ་ཡོད་ཁྲིམས་ན། འདིའི་མཚམས་གི་གཙོ་བོ་དེ་དེ་གི་བླ་མ་སྒོ་ལྔའི་ཐིག་ལེ་ཟིག་ཏུ་ཞུ་ཡི་ད་ནི་རང་གི་སྤྱི་བོ་ནས་སྙིང་དབུས་ཐིམ། དེ་འཕྲོར་རྒྱལ་ཀུན་ཡེ་ཤེས་གཅིག་འདུས་བླ་མ་དང་། སྐལ་རབ་མཉམ་པའི་བྱིན་རླབས་ཐོབ་པར་བསམ་ཟེར། རྒྱལ་བ་ཐམས་ཅད་ཀྱི་ཡེ་ཤེས་གཅིག་ཏུ་འདུས་པ་དེ་གི་འཇམ་དཔལ་དབྱངས་དང་བླ་མ་དབྱེར་མེད་པ་དེ་རེད། རང་ཉིད་ཀྱིས་ཡང་ནི་དེ་ལྟ་བུའི་སྐལ་བ་ཐོབ་པར་བསམ་ཟེར་ཡི་ད་ནི་ད་དེ་ད་རེས་གི་དེ་བསམ་དགོས་ནི་རེད། དེ་འཕྲོར་དུས་སུ་བ་ལ་བ་ལ་ཚིག་ཤོད་དགོས་ན། ཁྱེད་རྣམ་པ་གི་དགོངས་ཚུལ་ཡོད་འགྱོ་རྒྱུ་རེད། འོ་ཡ། གཞིའི་བློ་འདས་ཆོས་སྐུའི་ངང་དུ་མཉམ་པར་བཞག་དེ་ལས་ལྡང་བ་སྣང་སྲིད་བླ་མའི་ངོ་བོར་མོས་ཏེ་རྒྱུན་གྱི་སྤྱོད་ལམ་ལ་འཇུག་པར་བྱའོ་གསུང་བ་གི། ད་དེ་རིང་ཁྱེད་རང་ད་དེའི་འཕྲོ་གི་དེ་གི་ད་རེས། བླ་མ་ད་ནི་རང་སེམས་དབྱེར་མེད་དུ་བཞག་ཡི་ད་ནི་འདིའི་སྟེང་འདི་ཨ་ཙི་ཟིག་ཏུ་ད་རེས་ཀྱི་འདུག་རྒྱུ་དེ་གལ་ཆེ་ནི་རེད། དེ་ཁྱེད་རྣམ་པ་ཚོ་ཡིན་ན་ད་ཐུན་མཚམས་མ་ཆུ་ཚོད་2་རེ་དེ་མོ་ཡོད་ན་རབ་ན་ནི་ཅིག་འདོན་རྒྱུ་ད་དེ་མོ་ཆ་ག་ཅིག་རྫ་ཚ་གི་དེ་ག་ལེ་བཏོན། དེ་ད་རེས་དེ་ན་ཅིག་ཐུན་བཞི་བོ་དེ་ནི་དེང་སང་འདི་ན་བླ་མ་ཐམས་ཅད་པོ་དེ་ཅིག་སྒོམ་གྲྭ་བ་ཆ་ག་ཚོ་ཐད་ཀར་གི་ནས་ནི་ཅིག་ཉིན་རེ་ཆུ་ཚོད་ད་རེས་ཀྱི་ཅིག་8་རེ་ནི་འདྲ་12་ནི་འདྲ་དེ་མོ་དེ་གང་ན་ཡིན་ན་ད་རེས་དེ་གི་ཉམས་ལེན་ན་བཞུགས་གི་ཡོད་གི། ད་དེ་ནི་ཁྱེད་རང་འདི་སྔོན་ན་གོང་བ་ཟིག་གསོལ་འདེབས་རེ་ཁྱེར་འོང་ད་དེའི་འཕྲོ་གི་དེ་གི་བླ་མའི་ད་རེས་ཐུགས་དང་རང་གི་སེམས་གཉིས་ཀ་དབྱེར་མེད་པར་ངང་དུ་བཞག་གི་ད་རེས་ད་འདུག་ཆི་དོ་ཟིག་ག་བསྡད་དེ་ནི་ཡང་གསོལ་བ་བཏབ་ཡང་སྒོམ་ཡང་གསོལ་བ་བཏབ། ད་དེ་མོ་ཡིན་ནི་ཡིན་ན་དེ་སྒོམ་འཛིན་འདུག་རྒྱུ་ངོ་མ་དེ་གི་ད་རེས་སྐྱེ་ཡོང་ས་རེད། དེ་ལས་ལྡང་བ་ན་སྣང་སྲིད་བླ་མའི་ངོ་བོར་བསྔོས་ཏེ་རྒྱུན་གྱི་སྤྱོད་ལམ་ལ་འཇུག་པར་བྱ་ཟེར། ད་དེ་ལས་ཡ་ར་ད་རེས་དེ་ཐུན་གི་ནང་གི་ཡ་ར་ད་རེས་ཆོས་སྒོམ་མཉམ་པར་བཞག་པ་གི་ཡ་ར་ལྡང་གི་ཁྱེད་རང་དེ་དེ་འཕྲོ་ད་རེས་བླ་མའི་ད་གཟུགས་ཐམས་ཅད་བླ་མའི་ད་རེས་སྐུའི་ངོ་བོ་དང་ནི་སྒྲ་ཐམས་ཅད་བླ་མའི་གསུང་གི་རོལ་པ། དེ་ནས་ད་རེས་རྣམ་པར་རྟོག་པ་ཐམས་ཅད་བླ་མའི་ཐུགས་ཀྱི་ད་རེས་གི་རྒྱན་དུ་ཡིན་བསམ་མེད་ད་ནི་ད་འདི་ཆ་ག་ཅིག་ཁ་ཚང་དུ་བླ་མ་འདྲ་འདྲ་ཅིག་དེ་མོ་སྐྱེ་གི་ཡིན་བསམ་མེད་དུ་བསམ་དགོས་ནས་དགོས་ས་མ་རེད། དེ་མོ་འཆར་ཆོག་ཆོག་རེད། ཁ་སང་ཚོ་བྲག་མགོ་ན་ཧ་ད་ན་བླ་མ་ད་རེས་གི་ཆོས་མགོ་འདི་བྲག་མགོ་ཟིག་ག་ནས་ད་བར་མ་གཏོང་མ་རིག་ད་ནི་ཨ་ཙི་ཡག་ཟིག་ད་ཤར་བ་གི་ན་དེ་ད་པ་ཅི་ནས་ན་སུ་ཡིན་ན་བླ་མ་ད་ནི་དེ་གི་སངས་རྒྱས་བྱང་ཆུབ་སེམས་དཔའ་འདི་རྒྱུ་འདྲ་མི་འདྲ་ཡིན་དེ་གི་ཤར་ཆོག་ནི་རེད། དེ་ཡིན་ནི་ཁྱེད་རང་ན་དེ་ཡིན་དེ་ཅིག་ཁ་སང་འདི་ན་སྤྲི་རོང་ད་དེ་མོ་ཚུགས་ད་རེས་འགྱོ་མི་ཉན་དེ་མོ་ཟེར་ཡིན་ད་ཡིར་དེ་ད་ཐོར་རྒྱག་གི་ཡོད་གི་དེ་གི་དེ། དེ་ཆི་མོ་ཟིག་འདུག་སྐྱོན་མི་ཤེས་ད་ནོ། ན་བླ་མ་ཡིད་བཞིན་ནོར་བུ་དེ་གི་ཀོ་བོ་ལྷ་རྩེ་ཚོ་ཤོད་འདི་དངོས་གནས་དྲང་གནས་གི་ང་ཚ་གི་དངོས་སུ་རིག་ནས་ཡིན་ཅིག་རྡོ་རིག་རྡོ་དུ་མ་རེད། ཁ་ཚང་དུ་ཨོཾ་ཨཱཿཧཱུྃ་ད་ནི་ཡི་གེ་དམར་པོ་མ་ར་ཁྱབ་སོང་ནོ། དེ་ཞིག་ན་ད་རེས་དུ་ར་གི་བར་གི་འཛུགས་དུ་ཡོད། འོ་འདི་ན་ཡང་ད་རེས་ཨོཾ་ཨཱཿཧཱུྃ་ཟིག་ཏུ། འོ་འདི་ན་ཡང་མ་ཎི་ཟིག་ཏུ་ཟ་གི་ཟེར་ཁོང་རིག་ཧར་གྱི་ཟེར་གྱི་གི་ང་ཚ་ག་ར་དེ་མཚམས་གི་ཉམས་རུ་ཟིག་གི་རེད། ད་ནི་ངོ་མས་ཅིག་ད་རེས་བླ་མའི་ཅིག་དབང་གི་ལས་འགྲུབ་ཀྱི་ད་ནི་བླ་མའི་བྱིན་རླབས་ཟེར་རྒྱུ་ཅིག་ཁོར་ཡུག་གི་ད་རེས་འདི་མོ་ས་རྡོ་རི་བྲག་ཐམས་ཅད་ད་ཤ་ར་ཁྱི་མོ་གི་ཆི་འདྲ་ཟེར། ང་ཚོ་ཅང་ཅིག་ཕྱིར་ན་ཅང་ཅང་དད་པ་ཡོད་ནི་མ་རེད། ད་ནི་དེ་ཆ་ག་རིག་སོང་དེ་ཧ་ལས་པ་དད་པ་སྐྱེ་མྱོང་བ་ད་རེས་ཡང་ན་བླ་མ་ད་རེས་ཀོ་བོ་ལྷ་རྩེ་ཤོད་འདི་དེ་དེ་བར་ཚིག་བར་ཚིག་གི་མཚམས་ཟིག་གི་དེ་ད་རེས་ཡི་གེ་ཆ་ག་ར་ན་ཡོད་མ། ད་ཁོང་གི་ཞབས་ཕྱི་དུ་ད་རུང་ཡོད་ནི་རེད། དེ་སྐྱིད་སྐྱིད་གི་དག་མ་ཟིག་ཡིན་ནི་རེད། དེ་མ་དེ་ཡིན་ག་ཅེ་ཞོག་ད་ནི་ད་བླ་མ་ཞང་གཤགས་ན་ར་ཁར་སང་ཉན་ད་དེ་ཆ་གི་ནང་གི་ལྟས་ཀྱི་རང་བཞིན་ད་ངོ་མས་ད་རེས་རྡོ་ད་དེ་མོ་ཟིག་གི་སྟེང་ད་བས་ཅང་ཤར་ཁ་ཅང་ན་མ་ན། སྐུ་མི་ཉན་གོ་བསམ་གྱི་ནི་རེད། དེ་མོ་རེད། བླ་མའི་རོལ་བ་ཟིག་འདུག་ཀྱི་དེ་ཅིག་སྐུའི་རོལ་བ་དེ་མོ་ཅིག་དངོས་སུ་བླ་མ་འདྲ་འདྲ་ཏག་ཏག་ཅང་ཤར་འགྱོ་ས་མ་རེད། དེ་ཁྱོད་གི་ཁ་ཚང་དུ་ཅིག་བླ་མའི་ད་རེས་རོལ་བ་དང་ནི་བླ་མའི་རྒྱན་དང་ནི་ཅིག་དེ་ཚེ་ཁྱེད་རང་དེ་ཅིག་སྐུ་ཐམས་ཅད་ཀྱང་ནི་བླ་མ་ད་རེས་དེ་གི་སྐུ་དང་ནི་ངོ་བོ་དབྱེར་མེད་པ་མིན་ན་བླ་མའི་སྤྲུལ་བ་དང་ནི་དེ་མོ་ཟིག་གོ་ན། དེ་གི་གསུང་ཐམས་ཅད་ཀྱང་ནི་བླ་མའི་ད་རེས་ཆགས་སོང་ན་བླ་མའི་སྒྲ་སྐད་ཇི་ལྟ་བཞིན་དུ་ད་རེས་སྐྱེ་བའི་ཁྱེད་རང་གི་དེ་ད་ཡང་ཙམ་མ་རེད། ཡང་བླ་མའི་ད་རེས་གི་དེ་འདི་རྡོ་རྗེ་གསུང་གི་ད་རེས་རང་བཞིན་དུ་དེ་གོ་གི། དེ་ནས་ཐུགས་ཡིན་ན་རང་གི་སྣང་ཐོག་དེ་ན་བླ་མའི་སེམས་ཆི་མོ་ཟིག་ཡིན་ན་ར་འདི་ངོ་མ་ཟེར་དགོས་ན་དེ་གཅིག་ང་ཅག་གི་ཀུན་རྫོབ་སྣང་ཚུལ་གི་དབང་དུ་བྱས་ན་དཀའ་མོ་འདྲ་ཟིག་ཡིན་ཙང་གི། ད་གང་ལྟར་ཡང་ན་ང་ཅག་གི་ཅིག་དག་པ་རབ་འབྱམས་ཚོ་ཚེ་ཁྱེད་རང་འདི་ཚང་མ་དེ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོ་གམ་རོལ་བ་གམ་རྒྱན་དུ་ཟེར་གྱི་ཡོད། དེ་མོ་ཟིག་གི་ནང་རྒྱུན་གྱི་ལམ་ཁྱེར་གྱི་དབང་དུ་བྱས་ཀྱི་བྱ་དེ་ཡིན་ན། འདི་ཧ་ལས་པ་དེ་གི་གལ་ཆེན་པོ་ཡིན་ས་རེད། རྒྱུན་ལྡན་གྱི་བླ་མ་ལ་གསོལ་བ་འདེབས་རྒྱུ། བླ་མ་ལ་དད་པ་དག་སྣང་སྦྱོང་རྒྱུ། བླ་མ་ལ་མོས་གུས་སྦྱང་རྒྱུ། དེ་མོ་ཟིག་གི་ནས་ནི་རང་གི་ད་རེས་ད་ཟ་ཉིན་འགྲོ་འདུག་གི་སྤྱོད་ལམ་གང་ང་ད་རེས་དེ་རོལ་གྱི་ཅན་ཟིག་ཡིན་ན་ཧ་ལས་པ་ད་རེས་གི་དོན་ཡོད་ནི་རེད། བླ་མའི་རྣལ་འབྱོར་འདི་ཡང་ན་རྣམ་པ་ཚོ་ཡིན་ན་རང་གི་མི་ཚེ་གི་དེ་གི་གཙོ་བོ་ཉམས་ལེན་འདི་དེ་ཡོང་ཆོག་གི་ཅན་ཟིག་ཡིན་ན་ད་ཧ་ལས་པ་དེ་གི་གལ་ཆེན་པོ་རེད་བསམ་གི། ཞེས་རབ་བྱུང་17་པའི་ཤིང་ཕག་ཟླ་6་པའི་ཚེས་25འི་དུས་སུ་གངས་ལྗོངས་སྨྲ་བའི་དབང་ཕྱུག་སྤྲུལ་སྐུ་མཆོག་བསྟན་འཛིན་རྒྱ་མཚོས་རང་དང་སློབ་ཚོགས་ཡོངས་ལ་ཕན་པའི་ཕྱིར་དུ་འདི་འདྲ་ཞིག་འབྲི་དགོས་ཞེས་བསྐུལ་མ་མཛད་པའི་དེ་མ་ཐག་རིག་སྟོང་འཇམ་དབྱངས་ཀྱི་རང་སྒྲ་རྩོལ་མེད་དུ་ཤར་བཞིན་མཁས་བཙུན་གྲུབ་པའི་དབང་ཕྱུག་སྤྲུལ་ལུང་རྟོགས་རྒྱ་མཚོ། སྤྲུལ་སྐུ་བསྟན་འཛིན་རྒྱ་མཚོ་དང་སྤྲུལ་སྐུ་ལུང་རྟོགས་ད་ཁོང་རྣམ་པ་གཉིས་ཀྱི་གནས་སྐབས་ན་དུ་གཅིག་གི་བསྐུལ་མ་གཅིག་གི་ཡི་གེ་བ་ཞིག་ཁྱེར་འོང་འདྲ་དེ་ཁོང་རྣམ་པའི་འགྲོ་དོན་ཀྱང་ནི་ད་བླ་མ་གི་ཁ་སང་དེ་རིང་དུ་གི་མཛད་པ་དང་ནི་དེ་ཡ་བ་ཟིག་གི་ཁོང་གི་འཕྲིན་ལས་དང་འདི་ཆ་ག་ཐམས་ཅད་ད་བཞག་རྒྱུ་ཆི་མོ་ཟིག་འཇོག་གོ་ཚང་མས་ད་རེས་གི་གོ་རྒྱུ་ཟིག་རེད། ནི་དེ་འདི་ཁོང་རྣམ་པ་གཉིས་ཀྱིས་གཅིག་གི་ཡི་གེ་བ་ཡང་གཅིག་གི་བསྐུལ་མ་མཛད་དེ་དེ་གི་ཡི་གེ་བ་བྱས་ཏེ་ངག་དབང་བློ་གྲོས་མཚུངས་མེད་མཁན་འཇའ་སྤྲིན་གྱི་རིགས་རི་ཁྲོད་ནས་སྤེལ་བ་དགེའོ་གསུངས་པ་གི། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། འོ་ལགས་སོ།